ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་བྱ་དང་མཉམ་དུ། དེ་ནས་དེ་རིང་ངའི་སྤྱོད་འཇུག་གི་སློབ་ཚན་མཚམས་པོ་ནས་གཟིགས་པ་ཡིན་ན། དེ་རིང་གི་སློབ་ཚན་པོ་ལ་ཤོ་ལོ་ཀ་གཉིས་སུ་ཡོད། དེ་ནས་46པ་དང་47པ་ཧ་ལ། ད་46པ་བོ་དེ་ནས་དང་པོ་ཞུས་པ་ཡིན་ན། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་ལྟར། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ་བྲེས་པ་དེར། ཟེར་དེ་ནི་རྩ་ཆེན་མིག་གསུངས་འདུག་ག་ལ། ཡུལ་ཅི་གསུང་ང་ཚེ་དེ་ནོག་ཞུ་བ་མཉམ་པོ། དེ་ནི་ང་དང་དང་པོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་གཉིས་པ་བོ་འགོ་བཙུགས་རྒྱ་ལ། དེ་ནི་བྱང་ཆུབ་ཀྱི་སེམས་མཆོག་རིན་པོ་ཆེ་བོ་མ་སྐྱེས་པ་སྐྱེ་བྱ་སི་དོན་དག་ལ་ཚོགས་བསགས་དང་སྒྲིབ་པ་སྦྱང་ངེ་ཟེར་ར་ལ། དེ་མེད་ན་བྱང་ཆུབ་སེམས་པོ་སྐྱེ་ཐུབ་བྱ་མེད་ན། ད་དེ་ནི་ཚོགས་བསགས་བྱ་སི་ཕིའ་དེ་ནི་ང་དང་ངའི་དང་པོ་མཆོད་པ་ཕུལ་ལེ་ཟེར། དེ་ནི་མཆོད་པ་ལ་དེ་ནི་དངོས་སུ་འབྱོར་བའི་མཆོད་པ། ཡིད་ཀྱིས་སྤྲུལ་པའི་མཆོད་པ། དེ་ན་ཙོགས་ལ་སྨོན་ལམ་གྱི་མཆོད་པ་དང་བླ་ན་མེད་པའི་མཆོད་པ། དེ་ན་ཙོགས་ལ་དེ་ནི་ང་དང་ད་དབྱངས་ཀྱི་མཆོད་པ་ཟེར་ན་ཀ་ད་མང་པོ་ཞུས་ཟེར་ནོག་པ། དེ་ནང་ནས་ཀྱང་ད་དངོས་སུ་འབྱོར་བའི་མཆོད་པ་ལ་དེ་ནི་བདག་པོས་བཟུང་བའི་མཆོད་པ་དང་བདག་པོས་མ་བཟུང་བའི་མཆོད་པ། ད་དེ་ནི་ང་དང་གཙོ་བོ་དེ་ནི་ཞུས་ཚར་རེ་སྟིང་ནས་ད་དེ་རིང་ཡིད་ཀྱིས་སྤྲུལ་པའི་མཆོད་པ་འགོ་བཙུགས་ཟེར་ནོག་ང་ལ། ད་ཡིད་ཀྱིས་སྤྲུལ་པའི་མཆོད་པ་ལ་དེ་ནི་ང་དང་སྣ་ཁ་12ཤོད་དེ་ནོག་ང་ལ། 12སི་ནང་ནས་དང་པོ་དེ་ནི་ཁྲུས། དེ་ནི་ང་དང་གསོལ་ཇ་ཡིད་ཀྱིས་སྤྲུལ་ལེ་ད་ཁྲུས་གསོལ་ཇ་པོ་ལ། དག་ས་ང་དང་ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ་ཟེར་མཁན་པོ། དེ་ནི་ཁྲུས་གསོལ་ཇ་སི་ནང་ནས། དང་པོ་དེ་ནི་ཁྲུས་ཀ་རུ་གསོལ་ཇ་ཟེར་ས་ཆ་བོ་དེ་ནི་ང་དང་བློའི་ནང་ལོགས་ཀ་གསོལ་བཏབ་བྱ་ནོག་བློའི་ནང་ལོགས་ཀ་འཁོར་ཤེས་ཅན་གྱི་ནོག་ང་ལ། ད་ཀ་ཟུག་ཞུས་ཏེ་ནོག་ཞུ་མཉམ་པོ་ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ་ཞུ་མཉམ་པོ། དང་པོ་ང་དང་སུ་ཁྲུས་བཅོ་ཡོད་པ་ཡིན་ན། ཡང་ན་དེ་ནི་ཁྲུས་བཅོ་སའི་ཡུལ་པོ་དེ་ནི་དེ་བཞིན་གཤེགས་པ་དང་སྲས་ཕྱག་དཔེ་གཞི་བཞག་བཅོས་པ་ཡིན་ན། དེ་བཞིན་གཤེགས་པ་དང་དེའི་སྲས་རྣམས་ལ་ཞུས་འདུག་ག་ལ། དེ་ནི་ཤོ་ལོ་ཀ་47པའི་ཁ། འོ་དེ་བཞིན་གཤེགས་པ་དང་ང་དང་ངས་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་འཁོར་དང་བཅས་པ་པོ་མདུན་གྱི་ནམ་མཁའི་ནང་ལོགས་ཀ་དེ་ནི་ང་དང་གདན་དྲངས། ཡང་ན་དེ་ནི་ནམ་མཁའ་གདན་དྲངས་ས་མཉམ་པོ་དེ་ནི་ད་ཁྲུས་བཅོ་བྱ་སི་ཕིའ་དང་པོ་ཀ་རུ་ཁྲུས་བཅོ་བྱ་སི་ས་ཆ་བོ་དེ་ནི་ཀ་ཟུག་ཅིག་ནོག་ཞུ་མཉམ་པོ། དེ་ནི་ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ་ཟེར། དེ་ནི་ཁྲུས་ཀྱི་ཁང་པ་གསོལ་བཏབ་དགོས་པ། ཁྲུས་ཀྱི་ཁང་པ་ཀ་ཟུག་གསོལ་བཏབ་པ་ནོག་ཞུ་མཉམ་པོ་ད། ཁྲུས་ཁང་ཞུ་མཉམ་པོ་དེ་ནི་ང་དང་དང་དེ་རིང་ངས་དེ་ནི་མི་ཚ་ཞུ་མཁན་ཙོགས་ལ་ཞུས་པ་ཡིན་ན་དེ་ནི་བཱཐ་རུམ་ནོག་ག་ལ། དེ་ནི་གཟུགས་པོ་འཁྲུ་ས། ཏོ་དེ་ནི་བསམ་བློ་ནི་འཁོར་ཤ་ནོག་པ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ལ་ཁྲུས་ཕུལ་བྱ་ནོག་ཁྲུས་ཕུལ་བྱ་ཟེར་དེ་ནི་ཁང་པ་ཀ་ཟུག་ནོག་ཞུ་མཉམ་པོ། དེ་ནི་ད་རྒྱས་པ་ཞུས་པ་ཡིན་ན་རྒྱ་ཕིབས་ཐོག་ཚད་གསུམ་ཡོད་མཁན་དེ་ཚོ་བསམ་བློ་འཁོར་དགོས་ས་ནོག་ཟེར་འདུག་ག་ལ། ཕྱོགས་བཞིའི་སྒོ་ཡོད་མཁན། ཕྱོགས་བཞིའི་སྒོ་བཞི། དེ་འོག་ལ་དེ་ནི་ཐོག་ཚད་པོ་ཞུས་པ་ན་རྒྱ་ཕིབས་ཕུབ་སེ་ཡོད་མཁན། རྒྱ་ཕིབས་དེ་ནི་ཐོག་ཚད་གསུམ་ཕུབ་སེ་ཡོད་མཁན། དེ་ཚོ་ཕྱོགས་བཞིའི་སྒོ་བཞིའི་སྟེང་དུ་དེ་ནི་ང་དང་འགྲམ་མ་དེ་ནི་ང་དང་ད་སུ་མིང་པུལ་ཟེར་ནོག་ག་ལ། རྫིང་བུ་ཆུ་རྐྱལ་བྱ་ཟེར་རྫིང་བུ་དེ་ནི་མི་འདྲ་མི་འདྲ་ཡོད་མཁན། རྫིང་བུ་རེ་རེ་ལ་ཡང་དེ་ནི་མེ་ཏོག་དང་དེ་ན་ཙོགས་ཀ་ཙན་དན་དང་དེ་ན་ཙོགས་ཀ་མེ་ཏོག་པད་མ་དང་དེ་ན་ཙོགས་ཀ་མེ་ཏོག་དེ་ནི་ང་དང་རྒྱ་སེ་ལ་སོགས་པའི་མེ་ཏོག་མི་འདྲ་མི་འདྲ་བ་དང་དེ་ནི་ཅིག་དྲི་མི་འདྲ་བ་མི་འདྲ་ཧ་ལ། འོ་དེ་ཚོ་ག་དེ་ནི་ཕྱོགས་བཞིའི་སྒོ་བཞིའི་སྟེང་དུ་དེ་ནི་སྒོ་བཞིའི་འགྲམ་མ་ཨ་ནི་རྫིང་བུ་མི་འདྲ་བ་མི་འདྲ། དེ་ནི་རྫིང་བུ་མི་འདྲ་བ་མི་འདྲ་བ་པོ་ནང་ལོགས་པོ་ཡང་དེ་ནི་དྲི་མི་འདྲ་བ་མི་འདྲ་དྲི་མ་མི་འདྲ་བ་མི་འདྲ་ཡོད་མཁན། དོ་ཡང་དེ་ནི་ད་རྫིང་བུའི་མཐའ་མ་ལ་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ། ད་ང་དང་རྒྱ་མཚོའི་མཐའ་ཙོགས་ཤིག་ལ་དེ་ཡང་སྐྱོད་ན་ཧ་གོ་ཆ་ནོག་ག་ད། དོ་སོང་པ་རྫིང་བུའི་འགྲམ་མ་དེ་ནི་བྱེ་མ་ཡོད་ཀྱག་པ་ལ། བྱེ་མ་ཡང་གསེར་རི་བྱེ་མ་ཡིན་མཁན། དེའི་ནང་ལོགས་ད་རྫིང་བུ་ང་འབབ་པ་ཆ་ཆ་ཟེར་འབབ་སྟེགས་ཟེར་ནོག་པ། ཡང་ན་སྲས་ཀ་ཚང་མ་དེ་ནི་གསེར་རི་སྲས་ཀ་ཡིན་མཁན། འོ་ཡ་དེ་ནི་དེ་ཟུག་ག་དེ་ནི་བསམ་བློ་འཁོར་ཆ་ཅན་ཅིག་ཡིན་ནོག་ག་ལ། ད་དེ་ཟུག་ཅིག་དེ་ནི་ང་དང་བློའི་ནང་ལོགས་བསམ་བློ་འཁོར་དགོས་ས་ནོག་པ་ལ། ཁྲུས་ཀྱི་ཁང་པ་ཟེར་ཡ་ལ། ད་ཤིན་ཏུ་ཟེར་ནི་ཤིན་ཏུ་ན་མཛེས་པོ་ཞུས་ཏེ་ནོག་ག་ལ། དྲི་ཞིམ་པ་ཟེར་མཉམ་པོ་དྲི་མ་བོ་དེ་ནི་ང་དང་དང་པོ་དང་པོ། ཨ་ནི་ད་དྲི་མི་གཙང་བ་དེ་ཚོ་མེད་ཅེས་ཟེར་བའི་དྲི་མ་ཞིམ་པོ་ཞིམ་པོ་དེ་ནི་ཡོད་མཁན་ཧ་ལ། ད་ཙན་དན་དང་ཨ་ག་རུ་དང་ད་ཅི་དྲི་མི་འདྲ་མི་འདྲ་ད་ཙམ་ཞིག་གི་འཛམ་བུ་གླིང་ན་དྲི་ཞིམ་པོ་དེ་ཚང་མ་དེ་ཚོ་ག་དེ་ནི་བསམ་བློ་ན་འཁོར་ཤ་ཅན་གྱི་ནོག་པ། འོ་དོ་ཡིན་ནོག་ཡ་ལེ། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ་ཟེར་རེ་དེ་ནི་ང་དང་ཁྲུས་གསོལ་རྒྱ་ལ་དང་པོ་དེ་ནི་ང་དང་རྨ་བྱའི་དེ་ནི་བུམ་པ་ནས་རྒྱག་པ་ཁྲུས་སའི་བུམ་པའི་ནང་ལོགས་དེ་ནི་རྨ་བྱ་ད་ང་དང་འགྲོ་ཡོད་དེ་ནོག་པ་ལ། གཤོག་པའི་ཡང་མེད་ན་དེ་རྨ་བྱའི་གཤོག་པ་བོ་དེ་ནི་ཆུ་གསོལ་ལེ་ཨ་ང་ཡོང་བ་འདྲ་མ་མེད་ན་འོ་དོ་ཅི་ནོག་ཞུས་པ་ཡིན་ན་ད་དྲི་མ་དོར་རེ་ནོག་ཡ་ལེ། མི་གཙང་བ་གསོལ་བྱ་སི་ཕིའ། འོ་དོ་དེ་ནི་ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ་ཟེར་མཁན་པོ་བློའི་ནང་འཁོར་ཤེས། ད་དེ་ནི་ཡོ་ག་ཅི་རྒྱག་ཞུ་མཉམ་པོ་དང་དེ་རིང་གྲལ་བཏིང་ཟེར་བ་ནོག་པ། ད་འོ་ན་ཙོགས་ལ་ཅི་ནོག་ཟེར་ན་ཤེལ་གྱི་ས་གཞི་ཟེར་འདུག་ག་ལ། ཡོ་ག་དེ་ནི་ཕ་ནི་ཤེལ་ཡོད་མཁན། ཟེར་ནོག་ཡ་ལེ། དེ་ནི་ཟེར་བའི་རྐྱེན་ཤེལ་གྱི་ས་གཞི་ཡི་ད་ཁྲུས་ཀྱི་དེ་ནི་ང་དང་སི་མིང་པུལ་ཡིན་ན་འདྲ་ཁྲུས་ཁང་དེ་ནི་ད་ཁང་པ་ཚང་མ་ཅི་ནོག་ཟེར་ན་གཡོག་པོ་ཚང་མ་ཤེལ་བཏིང་ཟེར་རྐྱེན། ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་དང་ལྟོ་དེ་ནི་ཤེལ་གྱི་ས་གཞི་མོ་ཤེལ་བོ་ཡང་དེ་ནི་སོག་པོ་ནག་ནོག་ཙོགས་མེད་རྐྱེན་གསལ་པོ། འོད་དེ་ནི་ཡོང་བ་འཁྲུངས་མཁན་འཚེར་བ་ཟེར་མཁན་པོ་འོད་དེ་ནི་འཚེར་འཚེར་དེ་ནི་ང་དང་ད་ཡ་ཤ་ཅན་གྱི་དེ་ཟུག་ཅིག་དེ་ནི་ཁྲུས་ཁང་ཅིག་ཡིན་ནོག་ཟེར་ན་ད་བཱཐ་རུམ་ཨི་ཟུག་ལག་མོ་ཡོད་ཀྱག་ཧ་ལ། ཨི་ཟུག་ལག་མོ་ཡོད་ཀྱག་ཡོང་བ་འོད་རྒྱབ་པའི་ཚུགས་ཧ་ལ་དེ་ཟུག་གི་དེ་ནི་བཱཐ་རུམ་ཙོགས་རྫིང་བུ་ཙོགས་བསམ་བློ་བཏང་ཅ་ནོག་ཟེར་ནོག་ཧ་ལ། ད་ལྟོ་དེ་ནི་བསམ་བློ་འཁོར། ད་དེ་ནང་ནས་ཡ་ད་ང་དང་ཅི་ནོག་ཞུ་མཉམ་པོ། དེ་ནི་མཐའི་གཡས་གཡོན་ནི་རྩིག་པ་ཧ་ལས་ད་ཁང་པའི་རྩིག་པ་ཚང་མ་ཅི་ནོག་ཞུ་མཉམ་པོ་རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན་ཟེར་མཉམ་པོ་དེ་ནི་རིན་པོ་ཆེ་དེ་ནི་ང་དང་ད་རིན་ཆེན་སྣ་བདུན་ཟེར་ན་འདྲ་དེ་ན་ཙོགས་ལ་དེ་ནི་བཻ་ཌཱུརྱའི་རང་བཞིན་ལས་གྲུབ་པའི་དེ་ནི་ཧ་ལ་རིན་ཆེན་འབར་བའི་ཀ་བ་ཞུ་ན་ཀ་བ་ཀུན་ལ་ཡང་དེ་ནི་རིན་ཆེན་འབར་བའི་ཀ་བ་ཡིན་མཁན་རྩིག་པ་ཀུན་ལ་ཡང་དེ་ནི་རིན་པོ་ཆེ་སྣ་བདུན་ལས་གྲུབ་མཁན། དེ་ནི་ཡིད་དུ་འོང་བ་དང་ལྡན་པ་ཟེར་དེ་ནི་ཁྲུས་ཁང་པོ་ཁོ་རང་ཟེར་གྱི་བདེ་མོ་ཡོད་ཀྱག་ལ། འོ་དེ་ནང་ལོགས་ཀ་དེ་ནང་ལོགས་ཀ་ད་ཁྲུས་ཁང་པོ་དེ་ཟུག་བདེ་མོ་ཡོད། ཁྲུས་བཏང་ས་དེ་ཟུག་བདེ་མོ་ཡོད། ལྟོ་སོང་པ་ཟེར་ནས་དེ་ནི་ང་དང་ཅི་ཀྱག་ཞུ་མཉམ་པོ་མུ་ཏིག་འོད་ཆགས་བླ་རེ་བྲེས་པ་དེར་སོང་ནོག་ལ། དེ་ནི་རྒྱན་ད་ཁྲུས་ཁང་པོ་ལ་རྒྱན་ཅི་ཡོད་ཀྱག་ཟེར་ན་མུ་ཏིག་གི་དེ་ནི་རྒྱན། དོ་ཡང་དེ་ནི་མུ་ཏིག་པོའི་འོད་རྒྱབ་མཁན། བླ་རེ་བྲེས་པ་དེར་ཟེར་ན་འོ་དེ་ཟུག་ག་ད་མུ་ཏིག་གི་འོད་རྒྱབ་མཁན་དེ་ཟུག་ག་དེ་ནི་ང་དང་བྲེས་ཟེར་ཀྱག་ཕུལ་ཡོད་ཀྱག་དེ་ནི་ང་དང་རྡོག་རྡོག་བཅོས་པ་ན་བྲེས་ཟེར་མཁན་པོ་ཅི་ཞུ་ནོག་ཞུ་མཉམ་པོ། ད་ཅི་ཟེར་ཞུ་ད་ང་དེ་སྤེ་ར་ན་ཞུས་པ་ན་ཧྲི་སེ་ཟེར་ནོག་ཅི་ཟེར་ནོག་ཡ་ལེ། འོ་དོ་ནོག་པ། སྒོ་ཡོལ་དེ་ནི་ང་དང་བཏང་ཆ་ཚོ་ཡོད་མེད་ན་འོ་དོ་སྒོ་ཡོལ་དེ་ནི་ཧྲི་ཟེར་ནོག་སྒོ་ཡོལ་བཀབ་ཟེར་ནོག་འོ་ན་ཙོགས་ལ་ཅི་ནོག་ཞུ་ན་མུ་ཏིག་གི་དེ་ནི་འོད་ཆགས་གི་དེ་ནི་དེ་ཟུག་ག་ག་ནི་ཀ་རུ་དེ་ནི་ད་ཧྲི་སེ་ཀྱག་བཏགས་སེ་ཡོད་ཀྱག་ཞུས་དེ་ན་མུ་ཏིག་འོད་ཆགས་བླ་རེ་བྲེས་པ་དེར་ཟེར་མཁན་པོ། དང་པོ་དེ་ནི་ང་དང་ཁྲུས་གསོལ་ཆ་ཟེར་དེ་ནི་ང་དང་ཁང་པ་བོ་དེ་ནི་ང་དང་ད་བསམ་བློའི་ནང་ནས་ཁོ་རེ་ཡིད་ཀྱི་སྤྲུལ་ལེ་ལྟོ་ནོག་པ། ད་དེ་ནི་ཁྲུས་ཁང་པོ་བསམ་བློ་བཏང་ཚར་རེ་སྟིང་ནས་ད་སུ་ཁྲུས་སྤྲུལ་ཆ་ནོག་ཞུ་མཉམ་པོ། ད་རེས་ང་དང་ཚོགས་ཞིང་གསལ་བཏབ་སེ་ཀྱག་པ་ལ། དེ་བཞིན་གཤེགས་པ་དང་དེའི་འཁོར་ཚང་མ་ལ་དེ་ནི་ང་དང་ཁྲུས་བཅོས་པ་ཡིན་ན་དེ་ནི་དེ་བཞིན་གཤེགས་པ་དང་དེའི་འཁོར་ཚང་སྟེང་གི་ནམ་མཁའ་ལ་ཡོད་ཀྱག་པ་འོ་དོ་ཁྲུས་ཕུལ་ས་ཡིན་ནོག་ཞུས་ཏེ་དེ་ནི་ཤོ་ལོ་ཀ་47པ་ནོག་པ་ད། དེ་ནི་ཁྲུས་བཅོ་ཆ་སའི་ཡུལ་བོ་ཞུས་པ་ཡིན་ན། དེ་ནི་དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོའི་སྤོས་ཀྱི་ཆུ། ཡིད་འོང་ལེགས་པར་གང་བའི་ལུས་དང་ནི། རོལ་མོ་བཅས་པ་དུ་མས་སྐུ་ཁྲུས་གསོལ། གསུང་ང་ཟེར་དེ་ནོག་ལ། ད་དེ་ནི་ང་དང་ཁྲུས་བཅོ་ཆ་པ་སུ་ཡིན་ཟེར་བ་མཉམ་པོ་དེ་བཞིན་གཤེགས་པ་དང་དེའི་སྲས། ད་རེས་ང་ལ་ང་དང་ཚོགས་ཞིང་གསལ་བཏབ་རྒྱ་ལ། དེ་ནི་སྟེང་གི་ནམ་མཁའ་ལ་ཡོད་མཁན་ནི་དེ་བཞིན་གཤེགས་པ་དང་དེ་ཚང་མ་ལ་དེ་ནི་ང་དང་ཁྲུས་པོ་ཕུལ་ཆ་ཡིན་ཞེས་དེ་ནོག་ལ། དེ་བཞིན་གཤེགས་པ་ཟེར་མཉམ་པོ་སངས་རྒྱས། དེའི་སྲས་ཟེར་མཉམ་པོ་བྱང་ཆུབ་སེམས་དཔའ་རྣམས་ལ་ཁྲུས་ཕུལ་ཆ་ཡིན་ཞེས་དེ་ནོག་ལ། དེ་ཟུག་ཅིག་བསམ་བློ་འཁོར། ད་ལྟ་ག་ཟུག་ཕུལ་ལེ་ཞུ་མཉམ་པོ་དེ་ནི་རིན་ཆེན་བུམ་པ་མང་པོའི་སྤོས་ཀྱི་ཆུ་ཟེར། ད་རེས་ང་དང་ཅི་བསམ་བློ་འཁོར་ཀྱག་ཞུ་མཉམ་པོ། དེ་ནི་སི་མིང་པུལ་མང་པོ་འཁོར་བསམ་བློ་འཁོར་ཀྱག་པ། འོ་ན་ཙོགས་ད་སི་མིང་པུལ་ཙོགས་ཤིག་འཁོར་མ་ཐུབ་པ་ཡིན་ན། དེ་ནི་ག་ཟུག་འཁོར་ཆ་ནོག་ཞུ་མཉམ་པོ། དེ་ནི་བུམ་པ་མང་པོ། དེ་ནི་བུམ་པ་མང་པོ་རིན་ཆེན་བུམ་པ་མང་པོ་ཟེར་བའི་བུམ་པ་བོ་གསེར་རི་བུམ་པ་དངུལ་ལི་བུམ་པ། དེ་ནི་རིན་པོ་ཆེའི་བུམ་པ། དེ་ན་ཙོགས་ཀ་རིན་ཆེན་ད་བཻ་ཌཱུརྱ་ལས་གྲུབ་པའི་བུམ་པ། དེ་ཟུག་ག་དེ་ནི་བུམ་པ་མང་པོ། དེ་བུམ་པའི་ནང་ལོགས་ཀ་དེ་ནི་ཆུ་ཡང་མི་འདྲ་བ་མི་འདྲ་ཧ་ལ། དེ་ནི་ཁ་ཤས་ལ་ཙན་དན་ནི་ཆུ། ཁ་ཤས་ལ་དེ་ནི་པདྨའི་ཆུ། ཁ་ཤས་ལ་དེ་ནི་ང་དང་གུར་གུམ་པའི་ཆུ་མི་འདྲ་མི་འདྲ། ཙན་དན་ད་ཙན་དན་དཀར་པོ་དམར་པོ་ཨ་ག་རུ་ད་དེ་ཟུག་ག་མི་འདྲ་མི་འདྲ་དེ་ནི་དྲི་ཙམ་ཤེས་ན་དེ་བུམ་པ་ཚང་མ་ན་བུམ་པ་མང་པོའི་ནང་ཆུ་ཡང་དེ་ནི་དྲི་མ་ཞིམ་པོ་སྤོས་སི་དྲི་མ་ལ་སོགས་པའི་དེ་ནི་དྲི་མ་ཙམ་ཞིག་ཡོད་ན་དེ་ཟུག་ག་མི་འདྲ་བ་མི་འདྲ་གང་སུ་ཡོད་མཁན་པོ་ཞུས་ཏེ་ནོག་ལ། རིན་ཆེན་བུམ་པ་མང་པོ་སྤོས་ཀྱི་ཆུ། དོ་ཡང་དེ་ནི་བུམ་པ་དེ་ནི་པ་ཕེད་དྲི་མ་ཡིན་པ། ཚར་ཆ་ཆ་ཙོགས་དྲི་མ་ཡིན་པ། བུམ་པ་ཚང་མ་དེ་ནི་ལྟེམས་གང་སེ་ཞུས་ཏེ་ནོག་ལ། ཡིད་འོང་ལེགས་པར་གང་བ། དོ་ཡང་དེ་ནི་བདེ་མོ། དེ་ནི་སྤོས་ཀྱི་ཆུ་ཡང་དེ་ནི་མདོག་ག་ལྟ་ན་བདེ་མོ། སེར་པོ་དམར་པོ་སྔོན་པོ་ལ་སོགས་པ་མི་འདྲ་བ་མི་འདྲ་ཡོད་ཀྱག་པ། འོ་དུ་དེ་ནི་ཡིད་འོང་ལེགས་པར་གང་བའི་ལུས་དང་ནི་ཞུ་ནོ་བུམ་པ་བོ་གང་སྤ། ད་དེ་ནི་བུམ་པ་གང་སེ་དེ་ནི་ད་ཁྲུས་ཕུལ་ནོག་པ། དེ་ནི་ཁྲུས་གསོལ་རྒྱ་ལ་དེ་ནི་གླུ་དེ་ནི་སྙན་པོ་བསྟོད་པའི་དབྱངས་ཀྱི་གླུ་དེ་ནི་ང་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ལ་བསྟོད་གླུ་མང་པོ་དེ་ནི་ཕུལ་ཅེས། ཅི་དང་གླུ་ཕུལ་ཅེས་པོ་ཁྱེད་རེ་ང་དང་ཅི་ནོག་ཞུ་མཉམ་པོ། དེ་ནི་ལོག་འཚོ་ཙོགས་ཤིག་ལ་ཆ་ནོག་ལ། ཡིན་ན་ཡང་དེ་ནི་ང་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ལ་དེ་ནི་ང་དང་སྐྱབས་བཀོལ་ཅེས། བླ་མ་སྐྱེས་ཆེན་དམ་པ་ཀུན་ལ་དེ་ནི་ང་དང་མཆོད་པའི་དོན་དག་ལ་གླུ་བཏང་པ་ཡིན་ན་ཅི་ཆ་ནོག་ཞུ་མཉམ་པོ། དེ་ནི་དོ་མཆོད་པ་སོང་ཟེར་ནོག་ལ། སོང་པ་ཟེར་ནི་དེ་ནི་མཆོད་པ་ལ་གླུ་བཏང་བཏང་ཞིག་དང་ཁྲུས་གསོལ་ཅེས། ད་ཡང་དེ་ནི་གླུ་གཅིག་པོ་མ་ཡིན་པ། རོལ་མོ་བྱེ་བ་དུ་མས་སྐུ་ཁྲུས་གསོལ་ལོ་ཟེར་ནས་རོལ་མོ་མི་འདྲ་མི་འདྲ་ཡོད་དེ། ད་རོལ་མོ་སྣ་ཁ་ཙམ་ཞིག་ཡོད་ན་དེ་ཚང་མ་དེ་ནི་བཏང་བཏང་ཞིག་དང་། ད་ང་དང་ལ་དྭགས་ཙོགས་བྱས་ན་ད་མན་སུར་ན་ཧ་རིབ་ཟེར་གི་འདི་ཟུག་དེ་བཏང་ཞིག་དང་དེ་ནི་ཁྲུས་གསོལ་བྱ་ཞིག་ནོག་ལ་དྭགས་པ་ཙོགས་ཤིག་ཡིན་པ་ཡིན་ན་ཡ་ལེ། དེ་མ་ཡིན་དེ་ནི་རོལ་མོ་སྣ་ཁ་ཙམ་ཞིག་ཡོད་ན་དེ་ནི་རོལ་མོ་བྱེ་བྲག་ག་ཚོད་ཡོད་ཟེར་ན། 78ཅིག་བརྩི་དགོས་ལ། འོ་དེ་ཚང་མ་དེ་ནི་ང་དང་བཏང་ཞིག་དང་དེ་ནི། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡ་ལ་ཁྲུས་ཕུལ་ལེ་བསམ་པའི་བསམ་པའི་ནང་འཁོར་དགོས་ཟེར་ནོ་ཞུས་ཏེ་ནོ་ཨ་ལ། ཏོ་ཁྱེར་རེ་དེ་ནི་ཤོ་ལོ་ཀ་47པའི་དེ་ནི་ང་དང་ཡིད་ཀྱི་སྤྲུལ་ཅེས་པོ་དུ་ཟུག་བྱེད་ནོ་ཡ་ལེ།